ཞི་གནས་ཟེར་མིང་བཏགས་ནས། དེ་གི་སླེབས་ཡོད་རེད། ད་དེ་གཅིག་པུ་ཡང་ཉན་གི་ཡོད་མ་རེད། དེ་ཀྱི་ཞི་གནས་གཅིག་པུ་ཙམ་གྱིས་ཡང་མི་ཉན་ཏེ། ད་ཡན་ལག་བཅུ་པའི་ཤེས་རབ་དགོས་ཀྱི་ཡོད་རེད། ཡན་ལག་བཅུ་པའི་ཤེས་རབ་ཟེར་ན་འདྲ་མི་འདུག་ཆོས་ཐམས་ཅད་ཀྱི་ད་གནས་སྟངས་ངོ་མ་དེ་གང་ཡིན་པ་མཐོང་བའི་བློ་གཅིག་གིས་རྩིས་ཟིན་ནས་ད་ཁོང་ལ་ཟུང་འབྲེལ་བྱས་ནས་ཁོ་གཉིས་ལྷག་མཐོང་ཟེར་ཡ་དེ་ལྷ་བྱུང་སྟེ། དེ་ནས་ཉོན་མོངས་ལ་ཁ་གཏད་བཅག་ཟེར་ན་འདྲ་མི་འདུག་སོ་སོ་གི་ད་རྒྱུད་ལ་སེམས་མ་བདེ་བ་ཟེར་ན་འདྲ་མི་འདུག་གང་ལྟར་རྙོག་དྲ་གི་རིགས་ཚུར་འདོན་ཆོག་གི་མི་མཐུན་པའི་ཚོགས་དེ་འགོག་རྒོལ་ཟེར་གྱི། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཟེར་ན་འདྲ་མི་འདུག་ཞི་ལྷག་ཟུང་འབྲེལ་གྱི་བསམ་བློ་དེ་གཉིས་བྱུང་སྟེ། ཏན་ཏན་ད་རྙོག་དྲ་གི་རིགས་དེ་ལ་ཁ་གཏད་བཅག་ཡ་དེ་འདྲ་རེད། གང་ལྟར་ང་ཚོ་ཀྱི་ནང་པ་སངས་རྒྱས་པའི་ཆོས་དཀོན་མཆོག་ཟེར་ཡ་དེ་ག་འདྲ་རེད་ཟེར་ཡོང་དུས། ད་ལྟ་ང་ཚོ་ཡི་ཀྱི་དམ་པའི་གི་གསུང་རབ་མང་པོ་ཅིག་བསྒྲིགས་བསྡད་འཇོག་གི་དཔེ་གྲངས་ནང་ལ་བསྒྲིགས་བསྡད་འཇོག་དེ། ཆོས་དཀོན་མཆོག་ད་བརྗོད་བྱ་བྱས་ན་གཏན་ཚིགས་ཀྱི་དེ་ལུང་དབང་ཟེར་ན་འདྲ་མི་འདུག་བསླབ་དེབ་ཅིག་ཆགས་བསྡད་རེད། འདི་གི་གང་ག་བསླབ་དེབ་རྐྱང་རྐྱང་རེད་མ་གཏོགས་པའི་ཅིག་ཁ་འདོན་རྐྱང་རྐྱང་ཟེར་ཡ་རིགས་ཅིག་དང་། ཡང་ཅིག་མཆོད་པ་ཕུལ་ས་གི་རིགས་བྱས་ནས་བཤམས་ཡ་གཅིག་པུ་ཟེར་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་དུས་ད་གང་ལྟར་ང་ཚོ་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་དེ་ག་འདྲ་རེད་ཟེར་ཡོང་དུས། རང་རྒྱུད་ལ་ཤེས་རབ་སྐྱེས་ནས། ཤེས་རབ་དེ་ལ་ད་ལྟ་ཀྱི་སྒང་རྫོང་གི་ངོ་བོར་ཕར་ཕུད་པ་བྱས་ནས། དེ་ནས་དེ་གི་ཁ་གཏད་བཅག་ཡ་དེ་རེད། གང་ལྟར་མི་མཐུན་གྱི་ཕྱོགས་ལ། སོ་སོ་གང་ལྟར་རྒྱུད་ཞི་བདེ་ལེན་ཡ། རྒྱུད་ཞི་བདེ་ལེན་པར་བྱེད་པ་ལ། ཞི་བདེ་མེད་པའི་རྣམ་རྟོག་རྩིག་རིས་དེ་གི་ཕར་གཅོད་པར་བྱེད་པ། ད་ལྟ་འདི་གཅིག་ལ་ད་ནས་ཆོས་ཟེར་གྱི་ཡོད་རེད། ད་འགོག་བདེན་དང་ལམ་བདེན་ཟེར་ཡ་དེ་ཧ་ཅང་གི་ད་རྟོགས་པ་མཐོ་པོ་རེད། དེ་གི་ཅིག་ཤེས་ས་སླེབས་བྱུང་སྟེ། ཕལ་ཆེར་ཅིག་བསམ་བློ་ལ་འཁོར་མི་ཐུབ་པ་ལྟ་བུ་དེ་འདྲ་ཆགས་བསྡད་ཡོད་རེད། ཡང་ན་ཡང་ད་དཔེར་ན་ད་ང་ཚོ་སྡུག་བསྔལ་དེ་སོ་སོ་གི་མྱོང་སྟངས་ཀྱི་སྟེང་ནས་ཧ་གོ་གི་ཡོད་རེད། སྡུག་བསྔལ་མྱོང་སྟངས་ཀྱི་སྟེང་ནས་ཧ་གོ་ཡོང་དུས། དཔེར་ན་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་ཡོད་པའི་ནང་ནས་ད་དང་པོ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་དེ་གི་སྡུག་བསྔལ་རགས་པ་ཆགས་བསྡད་ཡོད་རེད། དེ་གི་སྟེང་ནས་ཚོར་བ་ཀྱི་ཡིད་སུན་པ་འདྲ་ཅིག་བྱས། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་བ་དེ་ད་ཀྱི་དང་པོ་ཕྲ་མོ་ཕྲ་མོ་གི་ཕྲ་མོ་ཕྲ་ཤོས་འདྲ་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ན་དེ་ལ་ཧ་ཅང་གི་ཡིད་འོང་དཀའ་བ་འདྲ་ཅིག་ངོས་འཛིན་དཀའ་བ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ད་འཁོར་བ་སྤྱི་དང་བྱེ་བྲག་ལ་སོགས་པ་དེ་གའི་གི་སྟེང་ནས་ད་ད་སྡུག་བསྔལ་རྩ་བའི་གི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་ཡོད། སྡུག་བསྔལ་དང་པོ་གཉིས་ཀྱི་སྟེང་ནས་རིམ་པ་བཞིན་དུ་མར་བསམ་བློ་གཏོང་ཡོང་དུས། ད་སྡུག་བསྔལ་དེ་ས་གཅིག་འདུག་ཡོད་མ་རེད། ཕར་དོར་དགོས་ཡ་ཅིག་དང་མེད་དགོས་ཡ་ཅིག་བསམ་བློ་འཁོར་གི་རེད་བ། ད་རེས་ནས་སྡུག་བསྔལ་དེ་ད་ཟད་བྱེད་ཀྱི་ཐབས་ལམ་དེ་ད་ཆོས་དཀོན་མཆོག་རང་ཆགས་བསྡད་རེད། ཆོས་དཀོན་མཆོག་ཟེར་བ་དེ་དངོས་སུ་ཕར་གྲོལ་གྱི་དེ་ལ་བར་ཆད་མེད་ལམ་དང་ད་དེ་གྲོལ་ལུགས་ཀྱི་གྲོལ་བ་དེ་ལ་རྣམ་གྲོལ་ལམ་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་གང་ལྟར་ང་ཚོ་ག་རེ་ཟེར་ན་སྡུག་བསྔལ་མེད་པ་བཟོ་ཡ་དེ་ལ་འགོག་བདེན་ཟེར་གྱི་ཡོད་རེད། སྡུག་བསྔལ་མེད་པ་དེ་ལ། ད་སྡུག་བསྔལ་མེད་པ་བཟོ་བྱུང་དུས་སྡུག་བསྔལ་མེད་པ་ཆགས་ཡ་ཅིག་ཡོད་རེད་བ། སྡུག་བསྔལ་ཟད་སོང་བ་འདྲ་ཅིག་སྡུག་བསྔལ་མེད་པ་ཆགས་སོང་བ་འདྲ་ཅིག་ཡོད་རེད་བ། དེ་ག་རང་ལ་འགོག་བདེན་ཟེར་གྱི་ཡོད་རེད། དེ་སྡུག་བསྔལ་མེད་པ་ཆགས་ཚར་དུས་ག་རེ་ལབ་ཀྱི་ཡོད་རེད་ཟེར་ཡོང་དུས་ད་སོ་སོ་ལ་གྲུབ་འབྲས་འདྲ་མ་སོང་ན་ཁེ་བཟང་འདྲ་མ་སོང་ན། འགོག་པ་སྡུག་བསྔལ་འགོག་ཡོང་དུས། ཞི་བ། སེམས་ལ་ཞི་བ། སེམས་ལ་སྐྱིད་པོ། གྱ་ནོམ་པ། ཕུན་སུམ་ཚོགས་པ། འོ་དེ་འདྲ་ཅིག་ལབ་དགོས་རེད་ཟེར། དེ་ཡིན་དུས་འགོག་བདེན་གྱི་མིང་དེ་ལ་འགོག་པ་དང་ཞི་བ་གྱ་ནོམ་ཟེར་མིང་བཏགས་དགོས་ཡ་དེ་ཁོ་རང་གི་ད་འགོག་བདེན་དེ་རང་རྒྱུད་ལ་སྐྱེས་བྱུང་དུས་རང་རྒྱུད་དེ་ཀྱི་གང་ཟག་ལ་བདེ་སྐྱིད་ཀྱི་སྒོ་རེ་མ་གཏོགས་པའི་དེ་ཀྱི་ཉོན་མོངས་དྲ་བའི་དྲ་བ་རང་གིས་ཐར་བའི་ཟེར་ནས་དེ་གར་ཙམ་དེ་ནི་གལ་ཕན་ཐོགས་སུ་གལ་མེད་རེད། དེ་འདྲ་ཡིན་དུས་ཏན་ཏན་སེམས་ནང་ལ་ཞི་བདེ་རླབས་པོ་ཆེ། བག་ཕེབས་པོ། ཉམས་མཚར་བོ། དེ་འདྲ་ཡོང་རྒྱུ་ཡོད་པ་དེ་གཏན་འཁེལ་བ་རེད། དེ་ཡང་ཉོན་མོངས་མེད་པ་ཆགས་པ་ལས། ཉོན་མོངས་ཞི་འཇམ་དུ་སོང་བ་ལས། དེ་ཡང་